ད་ང་ཚོ་བོ་ཊི་རག་སོང་ལེ། ད་ང་ཚོ་བོ་ཊི་ནང་རེ་རེ་བོ་ཊི། आपको नहीं जाना है, उस तरफ आपको नहीं जाना है। མི་ལྔ་འདི་ནང་ལ་བརྗོད་རེད། Go back. ཚེ་རིང་རང་ཚེ་རིང་རང་ཕར་དང་ཚུར་འགྲོ་ན་ཉག་འདུག་ད། ཚེ་རིང་ཡར་མར་མ་འགྲོ་མ་གཏོགས། འགྲམ་ལ་བྱེད་ཀྱི་ཕར་འགྲོ་ན་ཕར་འགྲོ་འདུག་ད། ཚུར་ལ་ཚུར་ལ། Let's go, let's go. མ་ད་མ་ད་བེ་ལེན་སི་འཁྲུག་ས་རེད་ཁོང་ཚོ་འོ་དེ་ཡིན། ཝའོ་ང་ཚོ་ཊའི་མིང་ཏག་ཏག་རེད་ཤག་དེ། སན་སེཊ་ཊའི་མིང་དེ་ལ་དོ། ཨ་བོ་ད་ལྟ་ཊའི་མིང་དེ་ལ་དཔེ་སྙིང་རྗེ་མོ་མཐོང་གི་འདུག་གནམ་པུ་ར་གནམ་པུ་ར་ཡ་ཀ་ལར་སྙིང་རྗེ་མོ་མཐོང་གི་ཞོགས་ཀས་དེ་རིང་སྙིང་རྗེ་མོ་མཐོང་གི་འདུག་ད། ང་ལ་རྒྱ་ད། Yes, my friend. How are you? Good. Good, good. Selling barbecue, ma'am. हाँ? We have chicken tikka, fish tikka, paneer, अभी तो थोड़ा नहीं है। अरे भैया, अभी तो नहीं तो फिर कभी नहीं। ये ट्राई क्या करो, सर। चिकन क्या? हम भी आते हैं होम से। हाँ, पहले से बनाया है। नहीं, नहीं, पहले दिखाओ। ये फिश टिक्का है। ये चिकन। ये फिश है। ये फिश है। भैया, हाँ। आगे बैठ सकता है? हाँ, हाँ। बैठूं? और ये आएगा चिकन टिक्का। अच्छा, ये फिश क्या, ये कैसे दिया? आगे लोड ज्यादा हो जाएगा। मैडम, 750 का चार स्टिक। ये आएगा 650 का चार स्टिक। फिश है, फिश। ཇུ་ད་ད་ཇོས་ཇོས། Ma'am, ma'am, you take two plate, one plate mix here, one plate mix here. साथ साथ में चलेगा ना? हाँ, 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 मेरे पास मोटर है, मोटर है मेरे पास। हाँ, ये फिश वाला बना दो। चिकन नहीं? नहीं। बनाओ मिक्स में, एक प्लेट उधर, एक प्लेट इधर। अब तो नहीं, नहीं, एक तो नहीं, ज्यादा ये नहीं चार आएगा ना, चार। चार आएगा। फिश का। हाँ। बैकग्राउंड खड़ दो, कोआ, कोआ दो, कोआ। 750। अच्छा, ये फिश वाला बना दो। पनीर या मशरूम? नहीं, नहीं, सिर्फ ये बना दो। Okay, ma'am. Sauce क्या आएगा? सॉस आएगा, चटनी, अखरोट वाली चटनी। कौन की जैसे तो? अखरोट वाली चटनी, मिक्स वेज वाली चटनी। और नींबू वींबू डालें, वो भी डाल सकते हैं। अच्छा, अच्छा। नींबू डाल दो, लेकिन कम। कम डालना है। हाँ। ये होता है दूसरा आइटम। मिर्ची डाल देना, मिर्ची। मिर्ची भी है। नहीं, पनीर नहीं, फिश कर दो। चिकन या ཨོ་ཁེ། ད་དེ་ཀེ་པུ་ཅི་ནོ་བཙོང་གི་འདུག་ཚང་མ་བྱེད་འདུག་སིང་སིང་ཤ། ད་ལྟ་ཏིས་ཉོས་ནས་ད་ལྟ་ཏིས་ཉོས་ནས་འདི་ལས་སོ་ཅི་ཀིན་ད་འདི་ཚོ་བཙོང་ཡས་ལས། Medium. ཚང་མ་ལ་དགོས། Medium. གཅིག་ང་མོ། ང་ཡི་མོ། Only two, only two. ཚེ་རིང་ཁྱེད་ཁ་ར་ཀེ་པུ་ཅི་ནོ་བཏུང་པས། Four guys. No, they don't. No, all time. གསུམ་གསུམ། No, no, they don't want. तीन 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 Only three, only three, okay. དེ་འདྲ་རེད། ཚེ་རིང་ད་ལྟ་རྒྱབ་དེ། ཚེ་རིང་གྲུ་གཟིངས་བཏང་གི་ཡོད་འགྲོ་དེ་ཤི་ཀེ། ཚེ་རིང་། ཚེ་རིང་གྲུ་གཟིངས་བཏང་གི་ཡོད་ས་རེད་ད། ཚེ་རིང་ཕའི་གྲོགས་པོ་ཆ་ཚ་ཤི། ཁྱོད་རང་ཚོ་ག་རེ་བེད་སྤྱོད་བཏང་བཏང་ལ་ཟེར་བ། ཅ་ལག་མ་ཚ་ད་ཡ་རང་གི་མར་ད་ལ་ཟེར་ད། ཨོ། ཡ་ཡིན་ད། དེ་ལྟ། ཡིན་རོ་ཡ། ཀོ་ཧྥི་ཟེར་དེ་འཐུང་གི་དེ་འདྲ་ཞིག་འདུག་ཁོ་རྐང་པ་དེ་ག་བ་བཞག་འཐུང་དེ། མཉམ་དུ་རྒྱ་སྐད་རྒྱ་སྐད་འགྲོ་དེ་ཤི། ད་ད། རྐང་པ་དེ། སླེབས་དེ་ངའི་བར་བི་ཀིའུ། ཨོ། ག་ལེ་ག་ལེ་ག་ཕེལ་ག་ལེ་ག་ལེ། Hello, my name is Sher Khan. ཨོ་ཤེར་ཁཱན། ཨ་ས་ལམ་ཨ་ལེ་ཀུམ། ཝ་ལེ་ཀུམ་ཨ་ས་ལམ། ད་ང་ཚོ་དེ་ད་ཡ་སྐྱིད་ཉོག་གོ་དེ་ཨེགས་པི་རི་ཡན་སི་དེ་དཔེ་བྲོ་བ་ཆེན་པོ། ད་ཅི་ནས་ཨེགས་པི་རི་ཡན་སི་དེ་འདྲ་ཅིག་རག་མ་སོང་། དེ་ག་རང་རེད། ད་དེ་སྐྱིད་ཉོག་པོ་དེ་ད་འོ་ནས་སོབ་སོབ་སྟེ་སའིཌ་འདི་ད་ཡི་དེ་ཀོ་ཧྥི་བཙོང་ངེ་དེ་འདུག་འདི་ཕན་ཡང་སའིཌ་དེ་ནི་འདི་ར་ཡི་འདུག་ག་རེ། ཅི་ཀིན་གྷི་རིལ་ཅི་ཀིན་ད་ཚང་མ་ར་ཡི་འདུག་ད་སིང་ད་དེ་ནེགསི་ག་ལི་ཡོད་མེད་ཧ་གོ་མ་སོང་། སྒུག་སྡོད་ད། འདི་ཡང་འདི་སི་པེ་ཤལ་རེད། འདི་ཁོང་ཚོ་ཕ་ཡི་འགྲོ་དེ་ཤི། ཡུ་སུབ་པ་ལེ་སི་ཤི། དེ་ཡུ་སུབ་པ་ལེ་སི། དེ་ཁོ་དེ་ཁོ་ཅི་པར་ཅི་ས་པེ་ཡག་པོ་ར་སི་པོཊ། འོན་དེ་ལ་འོན་དེ་ལ་དེ་ད་ག་ལེ་ག་ལེ། སྐྱིད་པོ་རེད་ཤི། ད་ཤི་ན་ག་ལེ་ནི་དེ་ཌལ་ལེག་ཇུ་མ་ཌལ་ལེག་ལ་ལེ་དེ་བོཊ་རའིཌ་མ་ཕྱིན་ན་བོཊ་ཆེན་པོ་མ་རེད། ད་ཆུང་ཆུང་འགྲོ་འགྲོ་ཆེ། བོཊ་རའིཌ་མ་ཕྱིན་ན་ནི་ཤི་ན་ག་ལེ་མ་རེད། ཆུ་མི་འགྱུར་རོ་ཤི་རེད་ཤི། ཧན་ཇི། ད་ང་ཚོ་ཊའི་མིང་དེ་ང་ཚོ་རྐང་ཚུགས་དེ་ག་ར་སེཊ་བྱེད་རེད། ཚང་མ་སི་པན་མང་པོ་ཟ་ཡི་ར། ཆུ་ཚོད་5་དེ་བ་ལ་འགྲོ་ཡ་གི་ཆ་དེ་ག་ར་འགྲིག་ཏག་ཏག་རུ་ང་ཚོ་ཏག་ཏག་ཆགས། ཊའི་མིང་ཡག་པོ་ཆགས། དེ་མ་ད་དེ་འདྲ་རག་གི་འདུག་ད་ཞིམ་ཉག་ཁའུ་བ། འདི་ནང་ལ་ཕིཤ་བཞི་ལ། འདི་ལ་750་ལ་སམ་ཅི་ཀིན་གཉིས་སྟེར་ས། ཨ་ནི་སྒོར་མོ་1000་བྱས་བྱས། ཞིམ་ཉག་ཁའུ། Sunset time ཡིན་ས་དེ། ཨོ། Sunset timing. Timing ཏག་ཏག་རེད། ཟླ་བ་དགོང་གཅིག་ཕྱི་ད་དགོང་གཅིག་ཕྱི་ད། ད། མ་རེད་མ་རེད། ད། ཟླ་བ་ཟིག་ལ་གི་འདུག་ལ། ཚེ་རིང་ཚ་བོ་ཚེ་རིང་བོར་བཏང་ངེས་འགྲོ་དེ་རུ་རྒྱབ། ང་ཚོ་ཞིག་བོར་བཏང་ངེས། Hello, how are you? ཝེ་ཚེ་རིང་ཤོག་དེ་ཨ་ཤོག་ཡ་ཤོག་ད་ད་ཆུ་འཇོག་འཇོག་ཕར་དེ། ད་བ་འཇོག་དེ་ལས། ད་བ་འཇོག་དེ་ག་ཆེ། ད་བ། ཕར་དེ་ཕར་དེ། ཟླ་བ་ལམ་སང་བར་བར་དེ་ཤ་འཇོག་འཇོག་དེ། ཁོ་གཉིས་བདེ་ཐང་ཙམ། ད་པར་ཅག་ཝེ་གེ་ལ། ཨོ་ཡ་ཡ། ཕོན་ཟ་ན་ཚར་ད་དངོས་གནས། ཕོན་པར་ཏེ། ཕོན་དེ་སུ་རེད། བའུ་ན་ད་བའུ་ན་ད། སན་སེཊ་དེ་ཆ་རན་རེ་ཞེ་མཐོང་གི་འདུག་ཉི་མའི་འོད་དེ་བ་ལ་ཆུ་ལ་ཁད་དོ་སྒང་ལ་གཅིག་དོ་དེ་ཁོ་གཉིས་རེ་བཞིན་དེ་ཡོད་དེ། ཞེ་དྲག་ཞེ་དྲག་དགུ་བཅུ་བརྒྱབ་མི་འདུག་ད་དེ་ལ། ད་གོ་འགྲོ་ཡོད་དེ་འགྲོ་ཡོད་དེ། ང་ཕར་འགྲོ་ཡིན། དེ་ང་དེ་དེ་གོ་ར། དེ་འོ་མ་ཆོ་ཆོ་རང་དེ་རང་དེ་ཡར། ག་ཅིན། ཀྱི་མ་དེ་མི་ཉ། ང་དེ་དེ་གོ་ལ་ཡིན། ད་ཅི་དེ་སོ། ཀྱི་མ་ཏག་ཏག་དེ་ཡ་ཀྱི་མ་ཏག་ཏག་ཨོ་ཁེ། ད་བི་ཌིའོ་གཅིག་བྱས་པར་གཅིག་བྱས་ད་ཤི་མ་ཤི་བྱེད་ཙང་ཡིན་ད། ད་ང་བའི་ཁ་ལ་ས་ཉི་མ་ཡི་ནུབ་ཚ་ས་མཐོང་དོ་ཁྱང་སོ། ང་ཚོ་གེང་། དེ་རུང་ཚ་བོ་པས། མཐོང་དོ། ཨེ་འདྲ་ཅི་འགྲོ་ཡར་དེ། སྐྱིད་པོ་ཕྱིན་ནས། དེ་ཨེགས་པི་རི་ཡན་སི་དེ་དངོས་གནས་བོ་དེ་འདུག་དེ་རེད་དོ། དེ་ལས་ན། དེ་མ་འགྲོ་ན། དེ་ཁ་མ་འདི་འདི་སོན་འདི་དང་ཀྲོབ་ཕྱིན་འགྲོ་བ་ར། ཨོ་དེ་འདྲ་རེད་ཤག་ད་ཅི་གོ་ལོ་ཁ་བ་གྱོན་ཡོད་ད་འདི་ནེག་སི་ཊི་ཀོཊ་འདི་གྱོན་ཡོད་གྲང་མོ་རེད་བསམ་སོང་། གྲང་མོ་ད་འདུག་ད་ཡང་ཨེ་འདྲ་གྲང་མོ་འདུག་ཅག་དེ་འདྲ་ད་ག་མོ་འདུག་ཡིན་ནའི་ཁྱོད་ཚོ་ད་དེ་ཆུ་འཐུང་གི་དེ། ཆུ་དཔེ་གྲང་མོ་འདུག་གས། ཆུ་གྲང་མོ་དེ། ཆུ་གྲང་མོ་འདུག་ཨའོ། ཨོ་ཆུ་གྲང་མོ་འདུག་ད། ཆུ་ཡོད་གྲང་མོ་འདུག་ཨ་བོ། 5J་རོ་ཨ་བོ། འདི་མ་འཐེན་འདི་སར་འདི་ནས་ཡར་འཐེན་འདི་སར། ཨ་ནི་བོཊ་གར་ཡོད་མེད་ཧ་གོ་མི་འདུག་ཨ་ནི། འདི་མཐོང་གི་རོ་འདི་མཐོང་མི་འདུག་མཐོང་གི་མི་འདུག་བོཊ་ན་མེད་རྒྱུ་ངས་འོ་དེ་རྩ་ལ་བི་བརྒྱ་ཡོད་ཚུལ་ལྟ་ད། དེ་འདི་རེད། ཕ་ལོ་ཊིང་མར་ཀེཊ་ལ་ཡ་དེ་ཕྱིར། ཨོ་ཁེ། ཕ་ཕ་ཅོ་ལ་ཕ་ལོ་ཊིང་ཚོང་ཁང་འདུག་དེ། འོ་དེ་ལ་ས་ཕ་ལོ་ཊིང་མར་ཀེཊ་ཕེ་ལ་རེད། དེ་ཚོ་རེད། ཆུ་སྲིན་ཞིག་འདི་ཚོང་ཁང་རེད། འོ་ན་ཆུ་སྲིན། ཕ་ཕ་ཅོ་ད་ད། ཝའོ། སྐྱིད་པོ་རེད། དེ་འདྲ་རེད་ལ་ཡ་གྲོགས་པོ་ཚོ་ག་འདྲ་འདུག་ག་ཧྥེ། How's your experience? ཡག་པོ་ཡག་པོ་འདུག་ཡོང་ང་རྦད་དེ་སྐྱིད་པོ་རེད་ཤག་སྐྱིད་པོ་འདུག་ད། དཔེ་ཨེགས་པི་རི་ཡན་སི་སྐྱིད་པོ། ཚེ་རིང་། Once in a lifetime དུ་སླེབས་འདུག་ཚེ་རིང་བ་ལ་རྒྱ་གར་ཞིག་ཏུ་ཁོ་ལ་གཅིག་པུ་འགྲེལ་བཤད་རྒྱག་ང་ཚོ་འགྲེལ་བཤད་རྒྱག་ཡོང་། ང་ཚོ་ང་རང་ཚོ་བི་ཟི་ཆགས་དེ་རོ་ཚེ་རིང་ལ་འགྲེལ་བཤད་རྒྱག་དེ། དེར་ད། ཚེ་རིང་རྒྱལ་བེ་ལེ་སི་དུ་བྱུང་། ད་ང་ཚོ། སྒྲུང་ཆ་ཡི་མི་འདུག་ཉག་ཅིག་ཨོ་དེ་རེད་རེད་ལེ་སྐྱིད་པོ་ཞུ་བྱུང་ཁ་སང་ཤི་མ་ཤི་མྱངས་སོ་ད་དེ་རིང་འདི་འདི་རག་རོ། དེ་ཁ་སང་མྱངས་རྒྱུ་ཞིག་ད་མག་ཕྱི་ཤོག་རོ། ཁ་སང་མྱངས་རྒྱུ་དེ་མག་ཕྱི་ཤོག་ད། ཨ་བུ་ལ་མག་ཕྱི་བ་ཡིན། རེད། ང་ཚོ་ཁ་སང་དཀའ་ལས་ཤོར་ཐལ་སོ། དེ་རིང་དེ་ལས་སི་ཅུ་ཨེ་ཤན་སླེབས་འདུག་མི་འདུག་པུ་ར་མག་ཕྱི་ཤོག་ད་དགྲ་ལེགས་འདི། དགྲ་ལེགས་འདི་ད་བ་མར་དུ་ཡོ་ཡུ་ཆེན་པོ་འདུག་ཡོ་ཡུ་ཆེན་པོ། ལོ། ཧང་སང་། སྐོར་ར་རྒྱབ་ན་ཆུ་ཚོད་1་འགོར་ཚར། ང་ཚོ་སྦག་སྦག་སྐོར་ར་རྒྱབ་ཡིན་པ། སྦག་སྦག་སྐོར་ར་རྒྱབ་ན་ཆུ་ཚོད་1་འགོར་ཚར། ཆུ་ཚོད་1་འགོར་ཚར་ཞོ། ཨ་ནི་འདྲ་ཚོ་ད་རེས་གང་ཚ་སྐོར་ར་རྒྱབ་ཡིན་སྦག་སྦག་ཨ་འདི་ནེག་སི་ཀ་བི་ང་ཚོ་བོཊ་བཏང་ག་སླེབས་ད། འདི་ནང་ལོགས་ལ་དེ་ལ་ཡོད་བོཊ་མ་འདི་ཐུང་ད་འདི་སའིཌ་འདི་གར་དུ་ལོག་ཡོད། ཁོང་ཚོ་རུམ་ཡང་བསྡད་ཡོད་ཕ་ལོ་ཊིང་བོཊ་ཡོད། འོ་འདི་ཚོ་ཕྱིན་མེད་འདི་ཚོ་གོང་ཆེན་པོ་རེད་ལ་སོ་ལོ་ཁྲི་གཅིག་ཁྲི་གཉིས་ཨེ་འདྲ་རུ་ཆགས་ཡོད་ཟེར། ད་ལྟ་དེ་ཅིག་སི་ཛན་ཌའུན་རུ་བྱས་ད་ལྟ་སི་ཊ་རའིཀ་འགྲོ་བསྡད་ཡོད་རེད། འོ་དེ་བཞིན་དེ་ཅིག་ ཁུ་སིམ་འགྲོ་གི་རེད་ཤག་ར། གཞན་པ་སི་ཛན་ཨོན་ཚར་དུས་ད་ཉང་སར་དང་ཤི་མ་ཤི་ཡོད་སར་བོ་ཊིང་བོ་ཊ་བྱེད་མཁན་རྒྱག་ཚད་ཞིག་སླེབས་སར། ང་ཚོ་ཡ་ཨོཕ་སི་ཛན་དང་སི་ཛན་སླེབས་འགྲོ་དཀྱིལ་མ་ དཀྱིལ་མ་སླེབས་དེ་ང་ཚོ། བད་ཨོཕ་སི་ཛན་སླེབས་ན་བྲོ་བ་ཡོད་མ་རེད། བྲོ་བ་ཡོད་ས་མ་རེད། དེ་འགོ་བཙུགས་ཚར་སོང་། འགོ་བཙུགས་སྐབས་སླེབས་དང་ཡག་པོ་སླེབས་ཤག་ཊའི་མིང་ཀྲའུ་ཌི་ཞེ་དྲག་མི་འདུག་སྐྱིད་པོ་རེད། ཀྲའུ་ཌི་མང་ཙམ་བྲོ་བ་མེད། སྤྱི་ཟླ་3པར་ད་ང་ཚོ་སྤྱི་ཟླ་3པ་སི་ཊར་ཊིང་འདིར་ད། སྤྱི་ཟླ་4པ་5པ་པིག་རེད་པིག། Means bad full on season རེད། ཨོ་ཁེ། ཕློ་ཊིང་མར་ཀེཊ་འགྲོ་དུས་ང་ཚོ་ཕློ་ཊིང་མར་ཀེཊ། དེ་གྲུ་གཟིངས་འདི་ལས་དེ་ལ་དེ་ཡར་དེ་རུམ་དེ་རེད། དེ་དེ། དེ་ང་ཚོ་པ་རའི་ཝེཊ་པོ་རོ་པར་ཊི་དུ་ཟིན། ད་ཕློ་ཊིང་མར་ཀེཊ་སླེབས་ད། ཕློ་ཊིང་མར་ཀེཊ་སླེབས་སོང་ལ་ང་ཚོ། ད་ལས་ད། ཚེ་རིང་སྐད་ལྟ་གི་ཡག་པོ་འདུག་གི། ཚེ་རིང་སྐད་ ཡག་པོ་འདུག་ལ་མའིག་དགོས་མི་འདུག་ཚེ་རིང་། ཚེ་རིང་ཡོ། ཚེ་རིང་དེ་དེ་འོ་ཟེར་གི། ད་ལྟ་བད་ཁོ་ར་སུན་སན་རེད། ཀར་ཕིའུ་འགྲོ་དེ་ར་འོ་དེ་ཡི་བད་ཁོ་ར་སུན་སན་རེད། ཡེ་སིང་འདུག་གི། དེ་ད་མར་ཀེཊ་ལས། Enjoy the view. Floating market. Wow, nice view. ཡེ་སྙིང་རྗེ་མོ། Wow. Floating market ལ་མེད་ད། དེ་ཏོ། Nice. ཟ་ཡ་འཐུང་ཡ་དང་ཚང་མ་དང་མི་འདུག་བཙོང་ཡ། ལས་ས་མར་ཀེཊ་ད་དེ། མཐོང་དང་ཁྱང་ཚེ་ཡག་པོ་ཞིག་ལྟ་རོགས་བྱེད་ལ། དེ་ཚོ་ང་ཚོ་ཨེགས་པི་རི་ཡན་སི་རེད་ལ། लेकिन यहाँ खुद ད་ཚོ་ང་ཚོ་ཆུ་སྒང་ལ་ཡོད་ད་བ་སུང་ཞིག་ཕློ་ཊིང་མར་ཀེཊ་ལ་ཡོད་དེ་ཕ་ནི་ཨ་རི་ཀྱི་ཉོ་རེད། ཀེམ་ར་གཉིས་གཉིས་སྟོན་སྟོན་ཐུབ་ཟེར། ད་ལས་དེ་ཕློ་ཊིང་མར་ཀེཊ། དེ་གཅིག་འགྲོ་དེ་ཞིག་དེ། Wow, this side སྙིང་རྗེ་མོ་ཞུ། ཨ་ལབ་དེ། གོ་ལོ་བཙོང་ཡ་དེ་འདྲ་དགོས་ན་སྐོར་དེ་འདྲ་དགོས་ཡ་ན་བུ་མོ་གཅིག་གོ་ལོ། ད་ཤེལ་སྒོ་ན་བཞག་དེ་ས་རི་དེ་དེ་ཚོ་ད་ལབ། མིག་སྟའོ་ཧ་འདྲ་འདུག་གོང་ཆེན་པོ་རེད་ཝེ། གོང་ཆེ་ལེ་ར། ཨོ། ཨ་ལ་ནི་ཤ་ཤ་ཇལ་ཚོང་ང་ལྟའོ། དེ་ལ་མང་ང་ལིང་གི་གི་ར། ཨོ་ཡིན་རོ། ཤོལ་དེ་ཕློ་ཊིང་བྱེད་དེ་རོ་གོང་ཆེར་འགྲོ་ཡིན་རོ། ཕློ་ཊེཌ་ཤོལ་མ་རེད། ཕློ་ཊེཌ་ཤོལ། ཕློ་ཊིང་ཤོལ་རོ། ཕློ་ཊིང་ཤོལ། Best of Kashmir. Wow. ནམ་རྒྱུན་ཚོང་ཡག་པོ་ཡོད་གི། ཡོད་རོ། ད་ལྟ་སྟོང་པ་རུ་རེད་མ་གཏོགས། རྒྱ་གར་མི་ཉོ་ས་ར། ཉོ་རེད་ཉོ། རྒྱ་གར་ཊུ་རི་སི་ཊི་མ་སང་ཉོ་ཤ་ས་རེད། ཉོ། དྲག་པོ་རུ་ཤ་ན་དཔེ་རྒྱ་གར་ཉོ་ཡ་ཅིག་ནོ་ནོ། ངང་པ་དེ། དེ། ཨ་མ་ངང་པ་དེ་དང་ནང་པ་ནང་རྐྱང་ད། གདོང་པ་དང་ཆ་ཏོ་མང་པོ་རེད། མགོ་མང་བོ་རེད་ངང་པ། དེ་ལ་ཅིག་ཁ་ལ་ལ་ན་ཙ་ག་ཙི་གི་འདི་ཚོ་རོ་ལེ་འདུག་ག་ལ་དེ་མ་ཆི་ལ་ཡི་ཅ་ཅིག་ཡོད་ཡོད་ཡ་འགྲོ་ད་ནི་མ་ཆི་ལ་ཅིག་ཨམ་འདི་འདྲ་མི་འདྲ་བྱེད་ཡི་ཅི་རོ་འདི་འདྲ་མི་འདྲ་ལ་ཡི་ཅི་རོ། གོང་ཡིན་ནའི་གོང་ཅིག་མང་པོ་བྱེད་ཡི་ཅི་རོ་ཇ་དེ་འབོར་བཏང་ཡིན་ཞིག་ཏོ་ཁོ་ལ་འོ་ཞིག་ན་ཚོ་འོ་མ་འོ་ལ་ཡི། Wow, enjoy the view. ཡ་ད་བ་ལི་འགྲོ་མི་འདུག་ད། Floating market དེ་རང་ལྟ་ཡ་འདུག་ལགས། ཨ་ནེ་ཆུ་མེ་འོ། ཊའི་མིང་ད་ལྟ་དཔེ་ཡག་པོ་འདུག་ད། ད་ལྟ་ཊའི་མིང་ལ་སན་སེཊ་ཊའི་མིང་ལ། ཉིན་གུང་འགྲོ་འགྲོ་ག་ཅིག་ད་ཡ་དྲོ་ཡོད་ས་མ། ཡ། སན་སེཊ་མ་ཆགས་ཉིན་ནི་ལ་ཆུ་ཚོད་1་ཉིན་ལ་ཡོད་ཐུབ་ན་ཡག་པོ་འདུག་ཊའི་མིང་འདི། མེད་མེད་མེད། ཨོ་མ་ད་འདི་འགྲོ་དེ་ནག་ཁུང་ཆགས་འགྲོ་ང་ཚོ་ད་ག་ཅིག་ད་ནག་ཁུང་ཆགས་འགྲོ། ཨོ་ཁེ་འདི་འགྲོ་ཡ་དེ་འོང་ང་འདིར་ལ་དྲི་པ་ཅིག་བཤད། ཆུ་ཚོད་1་དང་སྐར་མ་10་འགྲོ་ཅིག་ཀྲུའུ་ཏི་འདུག་ང་ཚོའི་གང་ཚ་འགྲོ་གི་ལ་ཨེཊ་པོ་ཡིན་ཊི་ལ་ཞིག་འདུག་འོ་དེ་གང་ཚ་འགྲོ་གི་ལ་ཡིན་པ། འོ་དེ་ཁྲིག་སྒོར་མོ་1500་ཞིག་ཁྱོད་རུ་ཞིག་གི་གུ་རུབ་ཡིན་ད། གུ་རུབ་རེད་ད། སྒོར་མོ་1500། མི་གཅིག་ལག་ཡིན་མེད་ད། མི་གཅིག་གི་རུ་པ་གོང་ཆུང་གི་རུ་གུ་རུབ་ཁོ་ར་1500། པ་རའི་སི་རི་ཛི་ནེ་བལ་རེད་དོ། རེད། འདི་རི་ཛི་ནེ་བལ་རེད་དོ། ཊུ་རི་སི་ཊི་གོ་དུ་ངའི་པ་རའི་སི་དུ་མ་རེད། མེ་བི་ཡང་སི་ཛན་སྐབས་ལ་ཏིས་ཕར་སི་རེད། 2000 2500་ཆ་ཉོ་གོང་ཞིག་འདི་ད་བེད་ཨོཕ་རེད། མ་རེད། གོང་གཏམ་ཡན་ད་འདུག་ལ་སྟ། ད་ལྟ་ཨོཕ་སྤྱང་ཀོ་ཡི་མེ་སེ་ཇི་སླེབས་འདུག་ཨ། གོང་ད་ག་ཚོད་གཏམ་གཏམ་འདུག་ལ། མི་1500་ད་ང་ཚོ་ད་འགྲིག་འདུག་ཨ། འགྲིག་འདུག་ཨ། དེ་གམ་སི་ད་མ་སྤྲད་ན་ཡག་པོ་མི་འདུག་ཡ། འདི། ཡུམ་དུ་སྤྲད་ཤོག་ར། འཐུང་དེ་ག་འདྲ་ལི་ད་བུད། ཨ་བུ་དེ་སིན་ཇོའི་ཨིན་ཇོའི་བྱེད་དེ། བི་ཌིའོ་ཨོན་བྱས་བཞག་ཞེས་པ། ད་ར་མིག་ཏུ་ལྟ་དུས། ཨོ་ཁེ། ད་ང་ད་ལྟ་ཁ་ལོ་བསམ་སོང་ན། དེ་མཐོང་ར་ཆུ་དང་འདྲི་རོ་མཐོང་ར་ཚུ་དུ། ཁ་སང་ང་ཚོ་ཨེམ་སི་ཊར་ཌམ་འགྲོ་དགོས་ཞེས་རོ། འོ་དེ་ང་དཔེ་དྲན། ཨེམ་སི་ཊར་ཌམ་དེ་ཨེམ་སི་ཊར་ཌམ་འགྲོ་དགོས་ཞེས་རོ། འོ་དེ་དྲན་སི་དེ། ཐའི་ལེན་རེད་ས་མི་ས་སོ་དེ་ག་ལ། མི་རིགས། ཇོ་རེད། འདི་ཨེ་རེད་ཤི་ཏོ། ཁྱོད་རང་ཚོ་འདི་ཨེ་རེད་དེ་ཡག་པོ་ཞིག་ལྟ་དོ་རོགས། ང་འོ་ཁ་མ་ལོག་བཟོས་སོ་ཨེམ་སི་ཊར་ཌམ། འོ་དེ་ནེ་དར་ལེན་ག་ཅིག་ལོ་ཝེ་སི། བི་ལོ་སི་ལེ་ཝེལ་རོ། འོ་དེ་ང་ལམ་སང་དྲན་སི་ཡ་དེ་ཅིག་you know ཕི་རེ་ཤི་ཡ་དེ་ཅིག་ཁ་མ་ང་དེར་ཅིག་འགྲོ་སོ་ཡ། དེ་ཁོ་ཚོ་ཝིན་ཝིན་ལ་ཞིག་འགྲོ་མ་སེ་ས་ཆ་ཅིག་ལ་ཡོད་སྙིང་རྗེ་མོ་འདུག་ས་ཆ། འོ་དེ་དེ་འགྲོ་སོ་ཞིག་ཅིག་ཆུ་ཡོད་རྒྱུ་རོ། ཆུ་ཡོད་རོ། ཆུ་རྩར་ཁང་པ་འདི་ཡོད་རྒྱུ་རོ། དེ་དང་ང་ཚོ་དེ་ཕ་ལོ་ཊིང་མར་ཀེ་ཊི་དོ། དེ་ནང་ལོགས་ལས་ཕྱི་ལོགས་མཇལ་ར་མ་སོང་ད་དེ་ཕྱིར་ལྟོང་། ནང་ལོགས་ད་ག་འདྲ་ཚ། ཕ་ལོ་ཊིང་མར་ཀེ་ཊི་དེ་ཡོད། ནང་ལོགས་ང་ཚོ་ནམ་རྒྱུན་ཚོང་ཁང་ནམ་རྒྱུན་ཚོང་ཁང་རུ་འདུག་ཨེ་སྙིང་རྗེ། ཤོལ་རུ་ལྟ་བ་ས། ཁོང་སྟོང་པ་ཆེན་པོ་རེད། ས་ཆ་དེར་སླེབས་ར། དེ་ལྟ་སྟེ་ཁོ་ཚོ་འོང་དེ་དེ། पहले से ही। གྲུ་གཟིངས་གནང་ས་རེད། वो मैं ट्रांसलेटर शायद से। ཊ་རན་སི་ལེ་ཊར་འདི་གི་ཚིག་སྐད་སྐོར་རྒྱག་ནི་ལབ་འདུག་ཡོད། དེ་ལ་འགྲོ་དེ་དཔེ་ཡག་པོ་རེད། ཕེ་དེ་ཡ་རེ་གཅིག་རེད་གཉིས་རེད་ནི། ཁོ་གི་མ་ད། གཅིག་ད་རེད། ཁོ་རང་གི་ཏིས་ཁོ་ག་ས་ལ་དེ་པེ་ཤ་ལེན་ཏིས་བཞག་ཡོད་རོ། བཞག་ཡོད་རེད། དེ་ར་དེ་འོ་དེ་གི་ཡང་ཁོ་རང་ཁ་ལི་དོ་ག་གཞན་པར་མ་ཉོ་ལས་ཆང་ཆུ་ངེས་ཏིས་མ་ཉོ་ལ་ཁྱོད་རང་དེ་ལ་འགྲོ་སོང་དཔེ་འགྲོ་གི་རེད་ས། ད་དེ་ད་ཁོ་ལ་དང་རོ། ད་ཅི་ངས་ལ་སྐྱོ་དེ་མཐོང་ད་པས། ཁོ་ད་གང་ཚ་བཙོང་ཡོད་དུ་བས་ད་དེ་གང་ཚ་སའི་དེ་གང་ཚ་མཐོང་ད་གང་ཚ་དེ་ཤི། ཁོ་གཉིས་པུལ་དེ་དེ་ཤི། པུལ་དེ། ग्रीन आएगा, लेकिन वो आएगा प्योर में। वो आएगा पश्मीना। छोटे भी है। ये देखो, देखो चीज क्या है। འདི་ལ་རྫིག་པོ་འདུག་གི། ये एकदम प्रीमियम कारपेट्स। འདི་ཡོད་རྫིག་པོ། སྙིང་རྗེ་དྲགས། འདི་དཔེ་སྙིང་རྗེ་པོ། ये लग्जरी कारपेट्स है, एकदम यूनिक लगता है रूम में बिछाने से। འདི་དཔེ་སྙིང་རྗེ་པོ། डिफरेंट लगता है। हाँ। ये देखो, एक मैं ये वाला भी दिखाता हूँ, ये भी बहुत डिफरेंट है, सेंटर पीस में। འདི་ལ་འདི་གཅིག་པ་རེད་དོ། इधर पे क्या आपको घर का एड्रेस देना है, at home delivery आपको घर में दे मिलेगा। इसको बोलते हैं पर्शियन डिजाइन। आपका फोन नंबर बोल दो। हाँ, फोन नंबर हमारा आ जाएगा 7006486367। हाँ, होम डिलीवरी सब है। साइज क्या है ये? वो 7 बाय 5 है, 7 बाय 5। आपको किसके लिए चाहिए, रूम के लिए कि नहीं? हाँ। रूम के लिए फिर ये परफेक्ट साइज है। हॉल के, ये ऐसा कारपेट है ना, घर में कोई भी गेस्ट वगैरह आता है तो फर्स्ट इसी पे फोकस जाता है कि ये चीज आपने कहाँ से लिया, ऐसा कारपेट्स होते हैं। क्योंकि फिर ये छः का पाँच में पैसा, मैं आपको ऐसा समझाया। 185ལ་ག་ཚོད་900་རེད་དེ། ये घर लेने के लायक चीज है भैया, इसको घर वाले यूज करते हैं, दूध में, खीर में, पुलाव में, आइसक्रीम में। इसमें इसका पैसा नहीं लगेगा। མ་འགྲོ་ར་རྔན་པ་དེ་ཡག་པོ། Saffron ལ་སེ་ཕ་རོན། སྟོན་དང་བུ་མོ་གཅིག་ཚུར་ལག་པ་དེ། གཅིག་གཅིག་ཙ་ཨེག་དི་ཁན། 900་ལིག་ཐེ་བ་དེ་འོ་ལ་སི་ང་ཉོས་ན། ང་ཉོས་ཤོག 900། एक फ्री है, एक फ्री। वो जुबान है हमारा, आपका वो हक नहीं खाएगा। ཁོ་གཉིས་ལ་ཀམ་པལ་སྤྲད་བཅུག་པ་ལྷག་ཤི། ཁོ་གཉིས་དེ་ཉལ་ལ་སི། དྲི་མ་སྣུམ་ད། ཤི་ལ་ཇིད་ཅི་པ། མ་ཙིད་ལོ། ཚུ་ལ། 100ལོ། ये कितने का शिलाजीत? शिलाजीत मिलेगा भैया 40 रुपीज ग्राम। ये कितना ग्राम होगा ये? 50 ग्राम होगा। 40 ग्राम। ག་ཚོད་ལ། 40ལ། 10 ग्राम 400। इसका प्राइस कितना है? इसका होगा, समझो अगर ये 50 ग्राम होगा, 40 इंटू 50, 2000। इसका कपिवा ये गोल्ड आता है, कपिवा ब्रांड आता है, वो 20 ग्राम चला गया 1800 में। Online Amazon ནས་ངས་མ་ཉོས་ཡིན་པ་དེ། वो 20 ग्राम 1800 में चला गया। अब ये टेस्ट करो इसको। ཆུང་ཆུང་ཅིག་མ་བཟོས་མ་རེད། དྲི་མ་ད་དེ་ག་རང་རེད། ཨོ་ཁེ། ད་དེ་ད་ད་ཅི་ཕ་ཆོས་ཕློ་ཊིང་མར་ཀེཊ་ནས་ད་ཚུར་སླེབས་ཚར། ད་ནག་ཁུང་ནག་རྐྱང་རེད། ད་དེ་ཉིན་ནི་ཨ་ཡིན་རྒྱབ་པུ་ར་ནག་ཁུང་ནག་རྐྱང་རེད་ད། ང་ཚོ་ད་གིན་འདི་ནས་ཚུར་སླེབས་རེད། Night mode on བྱེད། Wow, དེ་འདིར་ད་བོཊ་དེ་ནང་དེ་འདྲ་དེ་ཡ་གྱོ་བོཊ་ཧའུ་སི་དེ་འདྲ་དེ་འདྲ་ཡོད་ད། ད་ཁོ་ད་ག་ཁོ་ཨ་ལེ། ཤིང་ང་ཅི་རྫིག་པོ་ཞུ་འདུག་མ་དེ་རྫིག་པོ། འདུག་རྫིག་པོ་ཞུ་དང་། ཟླ་བ་ཡ་དེ་རིང་ཚེས་པ་15་རོ། དེ་རིང་ཚེས་པ་15་རེད། ཟླ་བ་ཟླ་བ་ཕབ་རེད། ཀྲུ་ག་ལ་ཤ་ད་བུ་ཀྲུ་ག་ལ། ཟླ་གཅིག་པར། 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 ཟླ་བ་སུ་ཀ་དེ་དེ་དེ་ཤི། ཝའོ། འདི་ཕར་འགྲོ་ན་སྙིང་རྗེ་མོ་ཞུ་གཏོང་ས། Best friend ཆ་ཚང་རྒྱབ་ལ་ཡ། དེ་ཟླ་བ་མཐོང་དེ་ཡིན། ཟླ་བ་ཕར་པས། ཟླ་བ་མཐོང་དེ། ཚེས་པ་15། ཚེས་པ་15། Alright, ད་མཐོང་ཁྱང་མཐོང་ད་དེ་རིང་ཚེས་པ་15་རེད་ལ། ཚེས་པ་14་ལ་སྐྱུག་དེ་དཀའ་ལས་མང་པོ་རྒྱག་ཚེས་པ་15་སྐྱུག་བཏང་ཡ་ར་ཡ་ཆོག་དེ་ལ། དེ་འདྲ་རེད། ཨ་ནི་ང་ཚོ་བསྡད་ས་ས་ཕར་པ་ཡོད་རེད། སི་ངམ་རེད། དེ། ཝའོ། གྲུ་བཞི་མ་རེད་མི་རེད། དེ་ད་གང་ས་ད་དེ། གང་ས་ས་དུང་འདི་ཚོ་པར་བསྡད་ས་འགྲོ་རེད། Wow, but beautiful. ཨོ་ང་འདི་ཐོ་གི་ད་ག་ཞིག་ཡོད་མཐོང་གི་འདུག་པར་ཆ་པར་པར་ཆ།